ག་རེ་ཟེར་དགོས་རེད། འགྲོ་ལ་ཕན་བྱེད་པ་ཟེར་ཡ་གི་ཁོ་ཚིག་གཅིག་པོ་དེའི་དགོངས་པ་འགྲེལ་བའི་དགོངས་འགྲེལ་དེ་ག་རེ་ཆགས་འདུག་ཟེར་ན། རྗེ་དུས་ཀྱི་འཁོར་ལོའི་དེ་བཞིན་པ་ནི་ཆར་ཆར་དུ་ཡོད་ལོ་ཞེས་ཟེར་དེ་བར་དུ་རེད། ད་བརྟན་པ་ཟེར་གྱི་ཡོད་རེད་བ། འགྲོ་ལ་ཕན་བྱེད་པ་ཟེར་དུས་སྐབས་ལ་ཐུགས་རྗེ་ཆེན་པོ་དེ་རེད། ད་བརྟན་པ་ཟེར་དུས་ཙམ་ནས་གཙོ་བོ་དེ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། སྤྱིར་བཏང་གི་བརྟན་པ་ཟེར་ཡ་དེ་ནང་ནས་གཞི་རྫོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ཉམས་ལེན་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་དེ་ཆགས་བསྡད་དུས་ཙམ་ནས་གཙོ་བོ། ཨ་ནི་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་དེ། ལུགས་འབྱུང་གི་ད་ག་རེ་ཟེར་དགོས་རེད། རིགས་པ་གཉིས་པ་བསྟན་པའི་གཞུང་དེ། རྩོད་ལྡན་སྡུག་བསྔལ་གཞོམ་པའི་ཕྱིར་ཞེས་པ་ནས་སྙིང་པོ་དོན་ལ་ཇི་ལྟར་ཤེས་ཞེས་པའི་བར་གྱི་གཞུང་དེ་ཆགས་བསྡད་ཡོད་རེད། ད་རིགས་པ་གསུམ་པ་དེ་བདེ་གཤེགས་ཆགས་བསྡད་ཡོད་རེད་བ། ད་བདེ་གཤེགས་དེ། ལུགས་འབྱུང་གི་གནས་སྐབས་ཀྱི་བདེ་གཤེགས་དེ་གཙོ་བོ་དེ། སྤངས་པ་བདེ་གཤེགས། སྤྱིར་བཏང་ད་སློབ་དཔོན་ཕྱོགས་གླང་ཁོ་རང་གི་ཚད་མ་ཀུན་བཏུས་ཀྱི་འཆད་རྩོད་ཀྱི་སྐབས་སུ་ལུགས་འབྱུང་ལུགས་ལྡོག་ཟེར་ཡ་སྐད་ཆ་དེ་ཡོད་མ་རེད། དེ་ཡིན་ན་ཡང་ད་སློབ་དཔོན་ཆོས་གྲགས་ཀྱི་ཚད་རིགས་ལུགས་ཀྱི་སྐབས་སུ་རིགས་པ་བཞི་པོ་དེ་ལུགས་འབྱུང་ལུགས་ལྡོག་གཉིས་ཕྱེ་བ་རེད་བ། གཉིས་ཕྱེ་འོང་དུས་སྐབས་ལ་ད་ལུགས་འབྱུང་གི་ག་རེ་ཟེར་དགོས་རེད། ད་བདེ་གཤེགས་དེ་གཙོ་བོ་དེ་སྤངས་པ་བདེ་གཤེགས་སུ་སྦྱར་ཡོད་རེད་བ། སྤངས་པ་བདེ་གཤེགས་སུ་སྦྱར་ཡོད་རེད། དེ་འདྲ་ཡིན་ཙང་རྒྱུ་སྤངས་ཡོན་ཏན་གསུམ་བདེ་གཤེགས་ཞེས་པ་ནས་དེ་ཤེས་པ་ལ་གྲུབ་པ་ཡིན་ཟེར་ཡ་གི་དེ་བར་དུ་རེད། རྒྱུ་སྤངས་ཡོན་ཏན་གསུམ་བདེ་གཤེགས་ཟེར་དུས་སྐབས་ལ་ཨ་ནི། ལེགས་པར་སྤངས་པ། མ་ལེགས་པར་སྤངས་པ། སླར་མི་ལྡོག་པར་སྤངས་པ། སྤངས་པ་ཁྱད་པར་གསུམ་ལྡན་གྱི། ད་སངས་རྒྱས་འཕགས་པའི་ཐུགས་རྗེ་གིས་མི་གནས་པའི་མྱང་འདས་དེ་རེད་བ། དེ་འདྲ་ཡིན་ཙང་ནི་རྒྱུ་སྤངས་ཡོན་ཏན་གསུམ་བདེ་གཤེགས་ཞེས་པ་ནས་ཨ་ནི་དེ་ཤེས་པ་ལ་གྲུབ་པ་ཡིན་ཟེར་ཡ་དེ་རེད། ད་རིགས་པ་བཞི་པ་དེ་སྐྱོབ་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། གཞན་ཕན་ཕུན་ཚོགས་དེ་རེད་བ། སྐྱོབ་པ་དེ། དེ་འདྲ་ཡིན་དུས་ཙང་ནི་སྐྱོབ་པ་ཟེར་ཡ་དེ་ད་སྐྱོབ་པ་ཉེར་གཟིགས་ལོགས་སུ་པ། འབྲལ་མེད་ཕྱིར་ན་འཛིན་མི་བཟོད། ཐུགས་བརྩེ་བདེ་གཤེགས་བརྩེ་བསྐུལ་བས། གཞན་གྱི་དོན་སྒྲུབ་འགྱུར་ཤོག་དེ་ཕྱིར་ཚེ་ཡི་ཟེར་ཡ་དེ་བར་དུ་ད། དེ་ཕྱིར་ཚེ་ཡི་ཟེར་ཡ་དེ་ད་རིགས་པ་བཞི་པོ་དེ་ལ་བརྟེན་ནས་བདག་ཅག་གི་བསྟན་པ་ཚད་མེད་བཞི་པོ་གཅིག་འགྲོ་ཐུབ་འདུག་ཨ། དེ་ཡིན་དུས་ཙང་ནི་ད་དེ་ལུགས་འབྱུང་རེད། ད་སྤྱིར་བཏང་གི་སློབ་དཔོན་ཕྱོགས་གླང་ཁོ་རང་གི་ཚད་མ་ཀུན་བཏུས་ཀྱི་ནང་ལ་ལུགས་འབྱུང་ལྡོག་སྐད་ཆ་དེ་ཡོད་མ་རེད་དེ། ལུགས་ལྡོག་སྐད་ཆ་བཤད་ཡོང་དུས་ཙང་ནི། ལུགས་ལྡོག་སྐད་ཆ་བཤད་ཡོང་དུས་སྐབས་ལ་ཡང་ན་སྐྱོབ་བདེན་པ་བཞི་ནི་བསྟན་མཛད་པའོ་ཟེར་ཡ་དེ་ལུགས་འབྱུང་གི་དང་པོ། ད་ལུགས་ལྡོག་བྱེད་ཡོང་དུས་སྐབས་ལ་མ་ནི་ཡང་འོག་ནས་ཨ་ནི་སྐྱོབ་པའི་རྟགས་ཀྱིས་བདེ་གཤེགས་དངོས་སུ་གྲུབ་པ་དང་། བདེ་གཤེགས་ཀྱི་རྟགས་ཀྱིས་བརྟན་པ་དངོས་སུ་གྲུབ་པ་དང་། བརྟན་པའི་རྟགས་ཀྱིས་བརྩེ་བ་དངོས་སུ་གྲུབ་པ་རེད་བ། འོ་ད་དེ་ཡིན་དུས་ཙང་ནི་ལུགས་ལྡོག་གི་གཏན་ཚིགས་དང་པོ་འཆད་པ་དེ་ལ་ཡང་ན་སྐྱོབ་བདེན་པ་བཞི་ནི་བསྟན་མཛད་པའོ་ཟེར་ཡ་དེ་རེད། ད་ལུགས་ལྡོག་གི་རིགས་པ་གཉིས་པ་དེ་སྐྱོབ་པའི་རྟགས་ཀྱིས་བདེ་གཤེགས་སྒྲུབ་འོང་དུས་ཙང་ནི་ད་བདེ་གཤེགས་ཀྱི་རྟགས་ཀྱིས་བརྟན་པ་དངོས་སུ་སྒྲུབ་ཡ་གི་བདེ་གཤེགས་དེ་ད་ལུགས་ལྡོག་ལ་སྦྱར་འོང་དུས་སྐབས་ལ་བདེ་གཤེགས་དེ་གཙོ་བོ་དེ་རྟོགས་པ་བདེ་གཤེགས་ལ་སྦྱར་ཡོད་རེད་བ། རྟོགས་པ་བདེ་གཤེགས་ལ་སྦྱར་ཡོད། དེ་འདྲ་ཡིན་ཙང་སྐྱོབ་ལས་དེ་ཉིད་མདོར་བསྟན་དང་། ག་རེ་ཟེར་དགོས་རེད། སྐྱོབ་ལས་དེ་ཉིད་མདོར་བསྟན་དང་། མ་ལུས་མཁྱེན་པ་ཁྱད་པར་དུ། དེ་ཕྱིར་ཕྱི་རོལ་པ་དག་ལ། མི་སློབ་ལས་ལ་དེ་ཡི་ཕྱིར། དེ་བར་དུ་གཞུང་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། ད་ལུགས་ལྡོག་གི་རིགས་པ་གསུམ་པ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་བརྟན་པ་དེ་ཡི་བརྟན་པའི་རྟགས་ཀྱིས་བརྩེ་བ་དངོས་སུ་གྲུབ་པ་དེ་ཡིན་དུས་ཙང་ནི་ད། བརྟན་པ་དེ་ག་རེ་བཞག་དགོས་ཟེར་ན། གཞན་དོན་ཆེ་ཤོས་དོན་བརྟན་པ་ཟེར་ཡ་ད་དེ་རེད། གཞན་དོན་ཆེ་ཤོས་དོན་བརྟན་པ་ཟེར་ཡ་དེ་རེད། ད་ལུགས་ལྡོག་གི་རིགས་པ་བཞི་པ་དེ་དེ་ནི་དེ་ལས་བརྩེ་ཡི་ཟེར་ཡ་དེ། དེ་ཟེར་ཡོང་དུས་ཙང་ནི། བྱས་ཙང་ང་ཚོ་ཚད་མ་རྣམ་འགྲེལ་གྱི་ཚད་གྲུབ་ལས་ཀྱི་ཡོད་རེད་བ། ད་ཚད་གྲུབ་ལས་ཀྱི་ཁོ་རང་གི་ཚད་མ་རྣམ་འགྲེལ་གྱི་ཚད་གྲུབ་ལས་ཀྱི་ཡོད་པའི་གཞུང་རིང་པོ་དེ་ཚིག་གཅིག་ཀྱང་མ་ལྷག་པ་བྱས་ནས་ནི། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པར། བརྟན་པ་བདེ་སྐྱིད་སྐྱོབ་ལ་ཕྱག་འཚལ་ཟེར་ཡ་གི་ད་ཚིག་རྐང་གཉིས་པོ་དེ་གི་ཚིག་གི་འགྲེལ་བ་ལ་ཕར་བགོ་བཤའ་བཏང་ཡོད་རེད། ད་བགོ་བཤའ་བཏང་ན་འདུག་སེ་བཏང་དགོས་རེད་ཟེར་བ། ད་དེ་གཞུང་སྤྱི་ཁོག་ཁོ་རང་ལོག་ལ་ཆགས་ཡ་གི་དོན་དག་དེ་དེ་རེད། ད་འདི་དཔེ་ག་རེ་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་གི་སྤྱིར་བཏང་གི་དེ་ནི་འཆད་རྩོད་མ་རྩོམ་དུས་ཙང་ནི་ཕུགས་ཀྱི་དགོངས་པ་ལ་དེ་འདྲ་ཡོད་ཀྱི་རེད་བ། ཡིན་ན་ཡང་སློབ་དཔོན་ཕྱོགས་གླང་ཁོ་རང་གི་འཆད་རྩོད་ཀྱི་ནང་ལ་བྱས་ན་སྟབས་བདེ་པོ་ཞེ་པོ་ཅིག་གསུངས་ཡོད་ར། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། བརྟན་པ་བདེ་སྐྱིད་སྐྱོབ་ལ་ཕྱག་འཚལ་ཟེར་དེ་མ་གཏོགས་ཡོད་མ་རེད། ད་དེའི་དགོངས་པ་དེ་སློབ་དཔོན་ཆོས་གྲགས་ཀྱིས་བཀྲལ་འོང་དུས་ཙང་ནི་དཔེ་ག་རེ་ཟེར་དགོས་བཀྲལ་སྟངས་ཧ་ཅང་གི་དཔེ་ངོ་མཚར་ཅན། དཔེ་བཀྲལ་སྟངས་རྨད་དུ་བྱུང་བ་ཞིག་བཀྲལ་ཡོད་རེད་བ། དེ་ཡིན་དུས་ཙང་ནི་འཆད་རྩོད་ཀྱི་ཚིག་རྐང་སྙིང་པོ་དེ་གི་ནང་ལ་ནི་ག་རེ་ཡོད་རེད་པས་ཟེར་ན། འཆད་རྩོད་ཀྱི་ཚིག་རྐང་སྙིང་པོ་དེ་གི་ནང་ལ་དཔེ་ག་རེ་ཟེར་དགོས་ད་ང་ཚོ་དཔེ། ཨ་ནི་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་དཔེ་གཞི་ལམ་འབྲས་བུའི་གི་དཔེ་ག་རེ་ཟེར་དགོས་ད་ཉམས་ལེན་ཡོངས་སུ་རྫོགས་པ་ཆ་ཚང་ད་དེ་ནང་ལ་ཚང་བ་བྱས་ནས། འདུག་སེ་གསུངས་ཡོད་རེད་བ། ད་དཔེར་ན། ཚད་མར་གྱུར་པ་ཟེར་དུས་ཙང་ནི་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དེ་རེད། དེ་བསྒྲུབ་བྱ་ལ་བཞག་དགོས་རེད། ད་ཚད་མའི་སྐྱེས་བུ་ཡིན་པ་བདག་ཅག་གི་སྟོན་པའི་ཚད་མའི་སྐྱེས་བུ་ཡིན་པ་དེ་བསྒྲུབ་བྱ་ལ་བཞག་ནས། སྒྲུབ་བྱེད་བཀོད་ཡོང་དུས་ཙང་ནི་ཨ་ནི། སྒྲུབ་བྱེད་ཀྱི་རིགས་པ་དེ་ལ་ད་བཞི་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད་བ། བཞི་ཡོད་པ་གསལ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། འགྲོ་ལ་ཕན་བྱེད་པ་ཟེར་ཡ་དེ་སྒྲུབ་བྱེད་ཀྱི་རིགས་པ་གཅིག་རེད། བརྟན་པ་ཟེར་ཡ་དེ་སྒྲུབ་བྱེད་ཀྱི་རིགས་པ་གཅིག་རེད། བདེ་གཤེགས་ཟེར་ཡ་དེ་སྒྲུབ་བྱེད་ཀྱི་རིགས་པ་གཅིག་རེད། སྐྱོབ་པ་ཟེར་ཡ་དེ་སྒྲུབ་བྱེད་ཀྱི་རིགས་པ་གཅིག་རེད། ཡིན་ན་ཡང་། ང་རང་ཚོ་ག་རེ་ཟེར་ད་བོད་ཡིག་གི་མཁས་པ་དེ་ཚོ་གིས་བོད་པའི་མཁས་པ་དེ་ཚོ་གིས་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་སྦྱང་འོང་དུས་སྐབས་ལ་ལུགས་འབྱུང་ལུགས་ལྡོག་གི་རིགས་པ་ཟེར་ཡ་དེ་སྤྱིར་ན་ཡོད་རེད། སློབ་དཔོན་ཆོས་གྲགས་ཁོ་རང་ཚད་མ་རྣམ་འགྲེལ་རྩ་བའི་སྐབས་སུ་ཡོད་རེད་དེ། རིགས་པ་དེ་ལ་དེ་ནི་ལུགས་འབྱུང་གི་རིགས་པ་བཞི་དང་ལུགས་ལྡོག་གི་རིགས་པ་བཞི་བྱས་ནས་རིགས་པ་བརྒྱད་སོང་། སྤྱིར་བཏང་གི་ལུགས་འཇུག་ལྡོག་གི་རིགས་པ་བརྒྱད་ཟེར་ཡ་གི་ཐ་སྙད་དེ། ཨ་ནི་དཔེར་ན་རི་བོ་དགེ་ལྡན་པའི་གི་ལེགས་བཤད་ནང་དུ་བྱས་པ་ཡིན་ན་རྗེ་ཡབ་སྲས་གསུམ་གྱི་གསུང་ནང་ཐོན་གྱི་ཡོད་མ་རེད། དེ་པ་རྗེས་འཇུག་མཁས་པ་མང་ཙམ་མ་གླེང་ཡོང་དུས་སྐབས་ལ་ཨ་ནི་ལུགས་འབྱུང་ལུགས་ལྡོག་གི་རིགས་པ་བརྒྱད་བྱས་ནས་དེ་འདྲ་བྱས་ནས་གསུངས་པ་རེད་བ། བརྒྱད་ཡོད་ན་མེད་ན་ད་ཅིག་བདུན་ཙམ་ཅིག་ཐོན་གྱི་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་ངེས་ལུགས། རྒྱལ་ཚབ་རིན་པོ་ཆེ་གི་ཚད་མའི་སློབ་ཁྲིད་དེ་ཚོ་ནང་ཐོན་གྱི་ཡོད་རེད། སྤྱིར་བཏང་ང་ཚོ་ཅིག་མཁས་གྲུབ་རིན་པོ་ཆེ་གི་མཁས་གྲུབ་སྤྲིན་བཤད་དེ་ཚོ་ནང་ལ་ཐོན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱལ་ཚབ་རིན་པོ་ཆེ་གི་ད་དཔེ་རྣམ་འགྲེལ་ལེའུ་བཞི་གི་ད་འགྲེལ་པ། རྣམ་འགྲེལ་ཐར་ལམ་གསལ་བྱེད་ནང་བྱས་ན་ཡང་ཧ་ཅང་གི་གསལ་པོ་བྱས་ནས་འདུག་སེ་ང་ཚོ་བཙལ་ན་རག་ཡ་ཅིག་ཡོད་རེད། ཡིན་ན་ཡང་ད་ཅིག་མིང་བཏགས་འོང་དུས་སྐབས་ལ་རིགས་པ་བདུན་དངོས་གནས་དྲང་གནས་རག་གི་ཡོད་རེད། ལུགས་འབྱུང་ལུགས་ལྡོག་གི་རིགས་པ་བརྒྱད་ཟེར་ཡ་གི་ཐ་སྙད་དེ་རྗེ་ཡབ་སྲས་ཀྱི་གསུང་ནང་ཐོན་གི་མ་རེད། རྗེ་ཡབ་སྲས་ཀྱི་གསུང་ནང་ཐོན་གི་མ་རེད། ད་རིགས་པ་བདུན་བརྒྱ་ཆ་100་ནས་100་ཡོད་རེད། ག་རེ་ཟེར་ན་ད་རིགས་པ་དཀའ་ངལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ལུགས་ལྡོག་གི་རིགས་པ་དེ་ལ་རིགས་པ་གསུམ་མ་གཏོགས་ཅིག་གི་ད་རིགས་པ་བཞི་ཡོད་མེད་ཀྱི་ཐོག་ལ་དཀའ་ངལ་ཡོད་རེད། ད་དེ་ཅིག་གནད་འགག་ཆུང་ཆུང་ཞིག་བྱས་རེད་བ། དཔེར་ན་རིགས་པ་གསུམ་བཟོ་དུས་ཙ་ནི། སྐྱོབ་པའི་རྟགས་ཀྱིས་སྐྱོབ་པ་དེ་རིགས་པ་དང་པོ་ལ་བཞག་ནས། ཨ་ནི་སྐྱོབ་པའི་རྟགས་ཀྱིས་རྟོག་པ་བདེན་ཞེན་དངོས་སུ་སྒྲུབ་པའི་རིགས་པ་གཅིག་རྟོག་པ་བདེན་ཞེན་གྱི་རྟགས་ལ་བརྟེན་ནས་བརྟེན་པ་དངོས་སུ་སྒྲུབ་པའི་རིགས་པ་གཅིག་བརྟེན་པའི་རྟགས་ཀྱིས་དེ་ནི་བརྩེ་བ་དངོས་སུ་སྒྲུབ་པའི་རིགས་པ་གཅིག་རེད་བ། དེ་ཟེར་ཡོང་དུས་ཙ་ནི་ད་ལུགས་ལྡོག་གི་རིགས་པ་གསུམ་དེ་འདྲ་བྱས། ལུགས་འབྱུང་གི་རིགས་པ་བཞི་འདུག་བ། དུས་བཞི་ཕྱི་མའི་རྟགས་ལ་བརྟེན་ནས་བརྟེན་པ་འབྱུང་རུང་སྒྲུབ་པའི་རིགས་པ་གཅིག་བརྟེན་པའི་རྟགས་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། བདེན་ཞེན་འབྱུང་རུང་སྒྲུབ་པའི་རིགས་པ་གཅིག་ད་བདེན་ཞེན་གྱི་རྟགས་ལ་བརྟེན་ནས་ཨ་ནི་སྐྱོབ་པ་འབྱུང་རུང་སྒྲུབ་པའི་རིགས་པ། བདེན་ཞེན་གྱི་རྟགས་ལ་བརྟེན་ནས་ཨ་ནི་སྐྱོབ་པ་འབྱུང་རུང་སྒྲུབ་པའི་རིགས་པ་ཟེར་དུས་སྐབས་ལ་རིགས་པ་བཞི་ཏག་ཏག་ཡོད་རེད་བ། ད་སློབ་དཔོན་ཆོས་གྲགས་ཀྱིས་དེ་ནི་གསུང་དུས་ཙ་ནི་འདི་ག་འདྲ་སྦྱར་ཡོད་ན་གཙོ་བོ་དེ། རིགས་པ་བཞི་པོ་དེ། ག་རེ་ཟེར་དགོས་ད་མིང་བཏགས་དེ། ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་ཟེར་གཉིས་ཕྱེ་བ་རེད། ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་ཕྱེ་འོང་དུས། ལུང་གིས་སྒྲུབ་པ་ལ་རིགས་པས་སྒྲུབ་པ་སྔོན་ལ་འགྲོ་དགོས་རེད། ལུང་གིས་སྒྲུབ་པ་ལ་རིགས་པས་སྒྲུབ་པ་སྔོན་ལ་འགྲོ་དགོས། རིགས་པས་སྒྲུབ་ཟེར་ན་ག་རེ་ཟེར་དགོས་པ་རེད་ཟེར་ན། ང་ཚོ་ལུང་ལ་རྩ་ནས་མ་ཞུགས་པའི་གང་ཟག་ཅིག་གིས། ཨ་ནི་དུས་བཞི་ཕྱི་མའི་གི་རྟགས་ལ་བརྟེན་ནས། བརྟེན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་གི་ཡོད་པ་དེ་རིགས་པའི་ཐོག་ནས་ཚོད་དཔག་བྱེད་ཐུབ་པ་རེད། བརྟེན་པ་བདག་མེད་རྟོགས་པའི་ཤེས་རབ་བསྒོམས་པ་ཡིན་ན་དེའི་རྟགས་ལ་བརྟེན་ནས། ཨ་ནི་ཅིག་བདེན་ཞེན། རེད་བ། ཨ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་སྒྲིབ་པ་སྤངས་པའི་སྤོང་བ་འབྱུང་གི་ཡོད་པ་དེ་རིགས་པའི་ཐོག་ནས་ཚོད་དཔག་བྱེད་ཐུབ་པ་རེད། ད་བདེན་ཞེན་གྱི་རྟགས་བདེན་ཞེན་ཐོབ་སོང་ན། ཨ་ནི་དེའི་རྟགས་ལ་བརྟེན་ནས་པའི་ག་རེ་ཟེར་དགོས་རེད། སེམས་ཅན་མཐའ་དག་ལ་ཕྲིན་ལས་ལྷུན་གྲུབ་རྒྱུན་མི་ཆད་དུ་འཇུག་ཡ་དེ་རིགས་པའི་ཐོག་ནས་དཔག་ཐུབ་ཀྱི་ཡོད་དུས་ཙ་ནས་ཨ་ནི། དུས་བཞི་ཕྱི་མའི་རྟགས་ལ་བརྟེན་ནས་བརྟེན་པ་འབྱུང་རུང་སྒྲུབ། བརྟེན་པའི་རྟགས་ལ་བརྟེན་ནས་བདེན་ཞེན་འབྱུང་རུང་སྒྲུབ། བདེན་ཞེན་གྱི་རྟགས་ལ་བརྟེན་ནས་སྐྱོབ་པ་འབྱུང་རུང་སྒྲུབ་ཡ་དེ་སྐྱོབ་པའི་རྟགས་ལ་བརྟེན་ནས་ད་བདག་ཅག་གི་སྟོན་པ་ཚད་མེད་བཞི་པོ་སྒྲུབ་དགོས་རེད་བ། དེ་རྩ་བའི་རྟགས་དེ་རེད་བ། དེ་འདྲ་ཡིན་དུས་ཙ་ནས་དེ་རིགས་པས་སྒྲུབ་པ། དེ་ང་ཚོ་དང་པོ་རིགས་པས་སྒྲུབ་དགོས་རེད་བ། ལུང་གིས་སྒྲུབ་ཟེར་དུས་ད་དེ། ལུང་གིས་སྒྲུབ་ཟེར་ད་དེ་རིགས་པས་སྒྲུབ། རིགས་པས་སྒྲུབ་ཡ་དེ་ཡོད་རེད་བ། ད་ལྟ་སྒྲུབ་ཡ་ཡོད་རེད་བ། དཔེར་ན་ཆ་བཞག་ན། རེད་བ། རིགས་པས་སྒྲུབ་ཡ་ཡོད་རེད་བ། དཔེར་ན་ཆ་བཞག་ན། ཅིག་ཐེག་ཆེན་གྱི་རིགས་ཅན། དཔེར་ན་སྔོན་ལ་ཨ་ནི་ངེས་འབྱུང་དང་། སྐྱེ་བ་སྔ་ཕྱི་དང་། སྐྱེ་བ་སྔ་ཕྱི་དངོས་གཞི་བཞག་པའི་སྟེང་ནས་ངེས་འབྱུང་གི་བསམ་པ་ཅན། ཨ་ནི་ངེས་འབྱུང་གི་བསམ་པ་ཅན་ངེས་ཀྱི་གང་ཟག་དེ་གིས་ང་ཚོ་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་རང་གི་དོན་དུ་འདི་འདྲ་སྲིད། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྲིད་ཟེར་གསུངས་པ་ནང་བཞིན་བྱས་ནས། ཨ་ནི་སོ་སོའི་གི་ཐོག་ལ་ཅིག་ཚུར་བསམ་བློ་བཏང་འོང་དུས་སྐབས་ལ་ད་སྡུག་བསྔལ་སེམས་ཀྱི་སྣང་ཚུལ་གྱི་བསམ་བློ་བཏང་པ་དེ་ངེས་འབྱུང་རེད་བ། དེས་ཨ་ནི་སེམས་ཅན་གཞན་པའི་དོན་དུ་ཕར་ཁ་སྤུངས་ནས་སེམས་ཅན་མཐའ་དག་ཡང་རང་དང་འདྲ་བ། ཨ་ནི་སྡུག་བསྔལ་གྱི་སྣང་ཚུལ་བསམ་འོང་དུས་ཙ་ནི་དེ་ལ་བརྟེན་ནས་སྡུག་བསྔལ་སྐྱོང་འདོད་ཀྱི་བརྩེ་བ་སྐྱེ་རྒྱུ་ཡོད་པ་དེ་ང་ཚོ་རིགས་པས་དཔོག་ཐུབ་ཀྱི་ཡོད་རེད། ད་བརྩེ་བ་སླེབས་འོང་དུས་སྐབས་ལ་ད་སེམས་ཅན་མཐའ་དག་སྡུག་བསྔལ་ལས་དཔེ་ད་སྐྱོབ་པ་འདི་དཔེ་བརྩེ་བ་ཤུགས་དྲག་པོ་ཞིག་སླེབས་འོང་དུས་སྐབས་ལ་བརྩེ་བའི་རྟགས་ལ་བརྟེན་ནས་ད་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་སྔོན་ལ་རང་ཉིད་ཀྱི་དཔེར་ན་ང་ཚོ་ཅིག་རྒྱལ་པོ་ལྟ་བུའི་སེམས་ཅན་འདྲ་པོ་ཅིག་ཡིན་ན། ཐེག་པ་ཆེན་པོའི་སེམས་ཅན་ལ་རྒྱལ་པོ་ལྟ་བུའི་སེམས་ཅན་དང་ཉན་པ་ལྟ་བུའི་སེམས་ཅན་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཞུ་ལྟ་བུའི་སེམས་ཅན་ཡོད་པའི་ནང་ནས། རྗེ་བཙུན་འདི་ག་སོགས་ང་ཚོ། རྗེ་བཙུན་བྱམས་པ་མགོན་པོས་དེ་བཞིན་མངོན་པར་རྟོགས་པ་རྒྱན་ནས་གསུངས་བྱང་ཆུབ་ཀྱི་སེམས་ཅན་དཔག་ནས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་སེམས་ཅན་དེ་རྒྱལ་པོ་ལྟ་བུའི་སེམས་ཅན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་གཞན་སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པ་ལ་སོ་སོ་དང་པོ་སྡུག་བསྔལ་ལས་སྐྱོབ་ཐུབ་ཡ་གི་ངེས་པ་ཅིག་བཟོ་དགོས་འདུག་ཟེར་དུས་སྐབས་ལ། ད་ངེས་པ་ཅིག་གང་ཅིག་བཟོ་དགོས་རེད་ཟེར་དུས་སྐབས་ལ་བདག་མེད་བསྒོམས་པའི་ཐོག་ནས་ཨ་ནི་ཁོ་ཅིག་ཉོན་མོངས་པའི་སྒྲིབ་པ་དང་ཤེས་སྒྲིབ་པ་སྤངས་ནས་རེད་བ། ཨ་ནི་དཔེ་སྐུ་བཞིའི་གོ་འཕང་མངོན་དུ་བྱེད་ཅིང་ཨ་ནི་དཔེ་སེམས་ཅན་མཐའ་དག་སྐྱོབ་པར་བྱེད་པའི་གི་སྐྱེས་བུ་ཞིག་བཟོ་དགོས་འདུག་ཟེར་འོང་དུས་ནི། དུས་བཞི་ཕྱི་མའི་རྟགས་ལ་བརྟེན་ནས་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་འཇུག་རྒྱུ་ཡོད་པ་དེ་རིགས་པས་དཔོག་ཐུབ་ཀྱི་འདུག་ད་བདག་མེད་རྟོགས་པའི་ཤེས་རབ་བསྒོམས་པ་ཡིན་ན་དེའི་ཐོག་ནས་བདག་འཛིན་ཟད་ཀྱི་ཡོད་པ་དེ་ངེས་འབྱུང་དངོས་སུ་སྒྲུབ་པའི་རིགས་པ་དེ་ཚོས་དཔོག་ཐུབ་ཀྱི་ཡོད་པ། ད་བདག་འཛིན་ཟད་འོང་དུས་ནི་སོ་སོ་ལ་དེ་དཔེ་ད་ ཆགས་ཐོགས་མངོན་སུམ་གྱི་སྒྲིབ་པ་རྩ་ནས་མེད་མཁན་ཆགས་སོང་ན། ཨ་ནི་སེམས་ཅན་གཅིག་སྐྱོབ་ཐུབ་ཀྱི་ཡོད་པ། དང་པོ་ལམ་སྒོམ་པའི་གནས་སྐབས་དེ་ལ་ཡང་སྒྲིབ་པ་དག་པ་རྐྱང་རྐྱང་ཐོག་འགྲོ་གི་ཡོད་མ་རེད། གཙོ་བོ་ཚུར་ཕྱོགས་ནས་སེམས་ཅན་ཐར་པ་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་ཐག་ཆོད་པ་ཅིག་སྙིང་ཚོགས་ཀྱི་ཐོག་ནས་སྒོམ་ཡོང་དུས་ཙམ་ནས། ཨ་ནི་དེ་ལ་བརྟེན་ནས་ཅིག་ཆོས་གཟུགས་ཀྱི་སྐུ་གཉིས་ཀ་གི་ལག་རྗེས་འཇོག་པ་བྱས་ནས་འགྲོ་ཐུབ་ཀྱི་ཡོད་པ། དེ་འགྲོ་ཐུབ་ཡོང་དུས་ཙམ་ནས་སྐྱོབ་པ་འགྲོ་ཐུབ་ཀྱི་ཡོད་པ། བདེ་གཤེགས་དཔུང་པ་བདེ་གཤེགས་སྒྲུབ་སྐྱོབ་པ་འགྲོ་ཐུབ་ཀྱི་ཡོད་པ། ད་སྐྱོབ་པ་དང་དཔུང་པ་བདེ་གཤེགས་ཆགས་འོང་དུས་སྐབས་ལ་ཨ་ནི་དཔེ་དངོས་གནས་དྲང་གནས་ཀྱི་འཇིག་རྟེན་ལ་ད་ཅིག་འཁྲུལ་པ་དང་ནོར་བ་རྩ་ནས་མེད་པའི་གི་ད་མི་བསླུ་བའི་ཚད་མ། ཚད་མའི་སྐྱེས་བུ་ཡིན་པ་ཅིག་སྒྲུབ་པ་དེ་དང་པོ་རིགས་པས་སྒྲུབ་དགོས་པ། དེ་དང་པོ་རིགས་པས་སྒྲུབ་དགོས་པ། ད་རིགས་པས་སྒྲུབ་ཚར་བའི་རྗེས་ལ་ཨ་ནི་ག་རེ་དགོས་ཟེར་ན་ལམ་གྱིས་སྒྲུབ་ཟེར་ན་ད་སྒོམ་ནས་ཐོབ་ཡ་དེ་རེད། ལམ་གྱིས་སྒྲུབ་ཟེར་དུས་ཙམ་ནས་ད། ཐུགས་རྗེ་ཆེན་པོ་བསྒོམས་པ་ཡིན་ན་དེ་ལ་བརྟེན་ནས་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་འཇུག་རྒྱུ་ཡོད་པ་དང་། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་བསྒོམས་པ་ཡིན་ན་དེ་ལ་བརྟེན་ནས་བདེ་གཤེགས་འཇུག་རྒྱུ། དཔུང་པ་བདེ་གཤེགས་འཇུག་རྒྱུ་ཡོད་པ་དང་། དཔུང་པ་བདེ་གཤེགས་བསྒོམས་པ་ཡིན་ན་དེ་ལ་བརྟེན་ནས་སྐྱོབ་པ་འཇུག་རྒྱུ་ཡོད་པ། ཨ་ནི། ཚད་མའི་སྐྱེས་བུ་འཇུག་རྒྱུ་ཡོད་པ་དེ་རིགས་པའི་ཐོག་ནས་ཏག་ཏག་བསམ་བློ་འཁོར་ནས་སྒྲུབ་ཚར་དུས། ད་དེ་འདྲ་ཞིག་སྒྲུབ་རྒྱུ་ཡོད་ན་གང་ཟག་རང་ཉིད་ཡོད་ལོང་དེ་ལ་ཞུ་དགོས་རེད་པ། ང་རང་ཚོ་ནང་བཞིན་གང་ཟག་ཕལ་པ་ཅིག་ཡིན་ན། མི་ཕལ་པ་ཅིག་གིས་ཏོག་ཙམ་གྱི་ཀླད་པ་ཡོད་མཁན་གྱི་མི་ཕལ་པ་ཅིག་གིས་བསམ་བློ་གཏོང་སྟངས་དེ་ལ། གཅིག་ག་རེ་ཡོད་རེད་ཟེར་ན། སོ་སོ་ས་ཆ་ཡག་པོ་ཅིག་འགྲོ་དགོས་ཀྱི་ཡོད་ན། སྔོན་ལ་སོ་སོ་འགྲོ་འདོད་བྱེད་ས་ས་ཆ་དེ་འདུག་མི་འདུག་ལྟ་དགོས་ར། དེ་ས་ཆ་དེ་ཡོད་པ་ཡིན་ན་ཨ་ནི་ས་ཆ་དེ་འགྲོ་ས་གི་ལམ་ཁ་འདུག་མི་འདུག་གཉིས་པ་དེ་རེད། ས་ཆ་དེ་འགྲོ་ས་གི་ལམ་ཁ་ཡོད་ན། ཨ་ནི་ལམ་ཁ་དེ་ན་མི་གཞན་པ་འགྲོ་ན་སླེབས་ཀྱི་ཡོད་རེད། སོ་སོ་འགྲོ་ན་མ་སླེབས་ན་ཕན་གྱི་མ་རེད་པ། དེ་འདྲ་ཡིན་ཙང་རང་ཉིད་ཨ་ནི་ས་ཆ་དེ་གལ་སྲིད་འགྲོ་བ་ཡིན་ན་སླེབས་ཀྱི་འདུག་མི་འདུག་ད་དེ་ཡོད་པ། སོ་སོ་གི་བསམ་བློ་གཏོང་བསྡད་ཡ་གི་འགྲོ་འདོད་བྱེད་ས་གི་ས་ཆ་དེ་ཡོད་པ། ས་ཆ་དེ་འགྲོ་ས་གི་ལམ་ཁ་ཅིག་ཡོད་པ། ཨ་ནི་ལམ་ཁ་དེ་ལ་སོ་སོ་འགྲོ་བ་ཡིན་ན་ཡང་སླེབས་ཀྱི་ཡོད་པ། དེ་སུ་ཚོགས་སོང་ན་ཨ་ནི་གང་ཟག་དེ་ལམ་དེ་ལ་འགྲོ་གི་རེད་པ། དེ་ནང་བཞིན་གཅིག་ནི་ད་གིན་ཞུས་པ་ནང་བཞིན་གཅིག་ནི་དཔེར་ན། ལུགས་འབྱུང་གི་སྒྲུབ་འོང་དུས་ཙ་ནི་དཔེར་ན་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་གཅིག་བདེ་གཤེགས་དང་སྐྱོབ་པ་དང་དེ་གས་དེ་འགྲོ་ས་གི་ལམ་དེ་རེད་པ། འགྲོ་ས་གི་ས་ཆ་དེ་རེད་པ། ད་དེ་ལ་བགྲོད་པ་ལ་ག་རེ་དགོས་རེད་ཟེར་ན་རྒྱུ། ཨ་ནི་ཐབས་ཤེས་གཉིས་ལ་བརྟེན་ནས་འགྲོ་དགོས་དུས་ཐབས་དེ་འགྲོ་ལ་ཕན་བྱེད་པ་ཟེར་ཡ་དེ་རེད་པ། ཤེས་རབ་དེ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་བརྟན་པ་ཟེར་ཡ་དེ་རེད་པ། དེ་བསྒོམ་པ་ལ་བརྟེན་ནས་ཨ་ནི་འབྲས་བུ་རང་དོན་ཕུན་ཚོགས་དཔུང་པ་བདེ་གཤེགས་དང་། སྤངས་རྟོགས་བདེ་གཤེགས་དང་གཞན་དོན་ཕུན་ཚོགས་ག་རེ་ཟེར་དགོས་རེད། སྐྱོབ་པ་འཇུག་རྒྱུ་ཡོད་པ་དེ་རིགས་པས་དཔོག་འོང་དུས་སྐབས་ལ་ད། གདུལ་བྱ་དབང་རྣོན་ཅིག་ནི་ད་གང་ཟག་ཁོ་རང་དཔེ་དངོས་སུ་ས་ཆ་དེ་ལ་འགྲོ་ཡ་གི་གོམ་པ་རྒྱག་ནས་འགྲོ་གི་རེད་པ། དེ་ཡིན་དུས་ཙ་ནི་ལམ་གྱིས་སྒྲུབ་ཟེར་དུས་ཙ་ནི་ད་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ། སྐྱེས་ཚར་སོང་ན་དེ་ནི་སྙིང་རྗེ་ཆེན་པོའི་སྟོབས་ཀྱིས་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ། ད་སྙིང་རྗེ་ཆེན་པོ་དང་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་འོང་དུས་ཐེག་ཆེན་གྱི་ཐབས་ཤེས་གཉིས་རང་རྒྱུད་ལ་སྐྱེས་པ་ཡིན་ཙང་དེ་གཉིས་ཟུང་འབྲེལ་བྱས་ནས་བསྒོམས་པ་ལ་བརྟེན་ནས་ཨ་ནི། དཔུང་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས་རང་རྒྱུད་ལ་ཐོབ། སྤངས་རྟོགས་བདེ་གཤེགས་ཐོབ་པ་ཡིན་ན་ནི་དེ་ལ་བརྟེན་ནས་ནི་ག་རེ་ཟེར་དགོས་རེད། སེམས་ཅན་མཐའ་དག་ལ་འཕྲིན་ལས་རྒྱུན་མི་ཆད་དུ་འཇུག་པའི་ད། ང་ཚོ་གྲུབ་མཐའ་གོང་མ་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་ནི་གཟུགས་སྐུ་རྣམ་པ་གཉིས་འགྲུབ། དེ་ལ་སྐྱོབ་པ་རེད། མདོ་སྡེ་པ་མན་ཆད་བྱས་པ་ཡིན་ན་ནི་སྐྱོབ་པ་ཟེར་ཡ་དེ་གཟུགས་སྐུ་རྣམ་པ་གཉིས་ལ་བྱ་རྒྱུ་ཡོད་མ་རེད། ག་རེ་ཟེར་ན། ག་རེ་ཟེར་ད་ཐོས། བརྩེ་བས་ཀུན་ནས་བསླངས་ནས་ལས་དང་གྲགས་པ་སོགས་ལ་མི་ལྟ་བ། སེམས་ཅན་མཐའ་དག་གི་དོན་བསྒྲུབས་ནས་འགྲོ་བ་སྐྱོབ་པའི་བྱ་བ་བྱེད་པ་དེ་སྐྱོབ་པར་བྱ་དགོས་རེད། དེ་ཡིན་དུས་ཙ་ནི་མདོ་སྡེ་པ་མན་ཆད་སྐད་ཆ་བཤད་པ་ཡིན་ན་ཨ་ནི། སྤངས་རྟོགས་མཐར་ཐུག་ཐོབ་པ་དང་ཨ་ནི་སྐྱོབ་པ་གྲུབ་པ་ལ་གོ་རིམ་ཡོད་རེད། རེད་བ། ད་ང་ཚོ་སེམས་ཙམ་པ་ཡན་ཆད་འདྲ་བ་བྱས་པ་ཡིན་ན་གོ་རིམ་གང་ཡང་ཡོད་མ་རེད་སྙམ་དུ་རེད། ད་དེ་འདྲའི་ཡིན་དུས་ཙ་ནི་ད། ཅིག་དེ་འདྲའི་ཅིག་འགྲོ་དགོས་དུས་ད་དེ་ལ་ག་རེ་ཟེར་དགོས་ཟེར་ན་ལམ་གྱིས་སྒྲུབ་པ་ཟེར། ལམ་གྱིས་སྒྲུབ་པ་ཟེར། དེ་སྒྲུབ་ཚུལ་ལམ་གྱིས་སྒྲུབ་པའི་ལམ་གྱི་སྒྲུབ་ཚུལ་བཞི་དང་རིགས་པའི་སྒྲུབ་ཚུལ་བཞི་ཀ་དེ། དེ་ནི་ང་ཚོ་ག་རེ་ཟེར་དགོས་ད་སློབ་དཔོན་ཕྱོགས་གླང་གིས་དེ་ནི་ཚད་མ་ཀུན་བཏུས་ནང་གསུངས་ཤག་སློབ་དཔོན་ཆོས་གྲགས་ཀྱིས། ད་བསྒྲུབ་བྱ་དེ་ག་རེ་རེད་ཤག་ཟེར་ན་ཚད་མར་གྱུར་པ་འགྲོ་ལ་ཚད་མར་གྱུར་པ་ཟེར་ཡ་དེ་རེད་ཤག་དེ་སྒྲུབ་བྱེད་དེ་ག་རེ་རེད་ཤག་ཟེར་ན་འགྲོ་ལ་ཕན་བྱེད་པ་ཟེར་ཡ་དེ་སྒྲུབ་བྱེད་དང་པོ་རེད་ཤག་བརྟན་པ་ཟེར་ཡ་དེ་སྒྲུབ་བྱེད་གཉིས་པ་རེད་ཤག་བདེ་གཤེགས་ཟེར་ཡ་དེ་སྒྲུབ་བྱེད་གསུམ་པ་རེད་ཤག་སྐྱོབ་པ་ཟེར་ཡ་དེ་སྒྲུབ་བྱེད་བཞི་པ་རེད་ཤག་རེད་བ། ད་དེ་སྒྲུབ་སྟངས་དེ་རིགས་པའི་སྒྲུབ་སྟངས་གཅིག་འདུག་རིགས་པས་སྒྲུབ་ཚར་བའི་རྗེས་ལ་ལམ་གྱིས་སྒྲུབ་དགོས་འདུག་དེ་ཟེར་འོང་དུས་སློབ་དཔོན་ཆོས་གྲགས་ཁོ་རང་གིས་ཐ་སྙད་ག་རེ་བེད་སྤྱོད་བཏང་བ་ཟེར་ན་སྒྲུབ་བྱེད་ཐུགས་རྗེའི་གོ་རིམ་དེ་ཟེར། སྒྲུབ་བྱེད་ཐུགས་རྗེ་ཟེར་དགོས་ཡ་ག་རེ་ཟེར་ན། སྙིང་རྗེ་ཆེན་པོ་དེ། སྙིང་རྗེ་ཆེན་པོ་དེ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པར་བྱེད་པའི་ལམ་གྱི་སྒྲུབ་བྱེད་དང་པོ་དེའང་སྙིང་རྗེ་ཆེན་པོ་ཡིན་གསུངས་པ་རེད། རིགས་པའི་སྒྲུབ་བྱེད་དང་པོ་དེའང་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོའི་གོང་ན། ཨ་ནི་ང་ཚོ་ཅིག་སངས་རྒྱས་ཀྱི་གོ་འཕང་ལམ་དང་རིགས་པས་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཡོད་མ་རེད། ཐུན་མོང་མ་ཡིན་པ་ཡོད་མ་རེད། དེ་གང་ལ། དཔེར་ན་སྙིང་རྗེ་ཆེན་པོ་མ་བསྒྲུབས་པའི་སྒང་ལ་ངེས་འབྱུང་བསྒྲུབས་ཡོད་རེད། སྙིང་རྗེ་ཆེན་པོ་མ་བསྒྲུབས་པའི་སྒང་ལ་སྐྱེ་བ་སྔ་ཕྱི་བསྒྲུབས་ཡོད་རེད། དེ་གས་དེ་ཐེག་པ་ས་ཐུན་མོང་བ་རེད། དཔེར་ན་ཆ་བཞག་ན་ཉན་ཐོས་ཀྱི་ལམ་ཉན་ཐོས་དང་རང་རྒྱལ་གྱི་ལམ་ལ་ཞུགས་པ་ལ་ཡང་སྐྱེ་བ་སྔ་ཕྱི་སྒྲུབ་དགོས་པ་རེད། ངེས་འབྱུང་སྒྲུབ་དགོས་པ་རེད། དེ་འདྲ་ཡིན་ཙང་འབྲས་བུ་རྣམ་མཁྱེན་སྒྲུབ་པ་དང་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་པར་བྱེད་པའི་ཐུན་མོང་མ་ཡིན་པའི་སྒྲུབ་བྱེད་ཀྱི་དང་པོ་ག་ནས་རེད་ཟེར་ན། རིགས་པའི་སྒྲུབ་བྱེད་ཀྱི་དང་པོ་དེ་ཡང་ཐུགས་རྗེ་ནས་འགོ་ཚུགས་དགོས་རེད། ལམ་གྱི་སྒྲུབ་བྱེད་ཀྱི་དང་པོ་དེ་ཡང་ཐུགས་རྗེ་ནས་འགོ་ཚུགས་དགོས་པ་རེད། ཐུགས་རྗེ་ཆེན་པོ་ནས་འགོ་ཚུགས་དགོས་པ་རེད། དེ་འདྲ་ཞིག་རེད་འདུག་ད་རེད་པ། ད་ང་ཚོ་རེད་པ། ད་ཅི་ད་ལུགས་འབྱུང་དེ། དེ་ནི་ང་ཚོ་མཁས་པ་མང་པོས་ཀྱིས་དེ་གསུང་གི་འདུག་བ། ལུགས་འབྱུང་གི་གཏན་ཚིགས་ཅིག་ཡོད་རེད་པ། ལུགས་འབྱུང་གི་གཏན་ཚིགས་དེ། ད་གཏན་ཚིགས་བཞི་ཀ་ཡིན་ན་མིན་ན་མི་ཤེས། གཏན་ཚིགས་དང་པོ་གསུམ་པོ་དེ་རྒྱུ་ཚོགས་པའི་རྟགས་ལ་བརྟེན་ནས་འབྲས་བུ་འབྱུང་རུང་སྒྲུབ་པའི་ཨ་ནི་རང་བཞིན་གྱི་གཏན་ཚིགས། ལུགས་ལྡོག་གི་ད་རིགས་པ་གསུམ་པོ་དེ་ཨ་ནི་འབྲས་བུའི་རྟགས་ལ་བརྟེན་ནས་རྒྱུ་ངེས་སུ་སྒྲུབ་པའི་ད་ག་རེ་ཟེར་དགོས་རེད། འབྲས་རྟགས། དེ་འདྲ་ཆགས་འདུག་བ། ད་ཤེས་བྱེད་ལ་རེད་པ། ག་རེ་ཡོད་རེད་པས་ཟེར་ན་ཨ་ནི་ཁོ། སྐྱོབ་པའི་རྟགས་ལ་བརྟེན་ནས་བདེ་གཤེགས་ངེས་སུ་སྒྲུབ་ཡས་དང་། བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་བརྟན་མ་ངེས་སུ་སྒྲུབ་ཡས་དང་། བརྟན་པའི་རྟགས་ལ་བརྟེན་ནས་བརྩེ་བ་ངེས་སུ་སྒྲུབ་ཡས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཅིག་ག་རེ་ཟེར་དགོས་ད། ཨ་ནི་དུ་བའི་རྟགས་ལ་བརྟེན་ནས་མེ་སྔ་མ་ངེས་སུ་སྒྲུབ་ཡས་ཅིག་ཡོད་རེད། དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་ཚོགས་པའི་རྟགས་ལ་བརྟེན་ནས་འབྲས་བུ་འབྱུང་རུང་སྒྲུབ་ཡས་འདྲ་པོ་ཆགས་བསྡད་ཡོད། ལུགས་འབྱུང་གི་གཏན་ཚིགས་དེ་གས་དེ། བྱས་ཙང་དེ་སྐད་ཆ་བཤད་ཡོང་དུས་ཙ་ནས་དེ་ནི་ད་ལས་ཀྱི་དང་པོའི་གི་དེ་ནི་ལུགས་འབྱུང་གི་གནས་སྐབས་དེར་གཙོ་བོ་དེ་འདུག་ཟེར་ད། ལས་ཀྱི་དང་པོའི་ལུགས་འབྱུང་གི་གནས་སྐབས་དེར་གཙོ་བོ་དེ་ད་ལུགས་འབྱུང་གི་རིགས་པ་དང་པོ་དེ་ཐུགས་རྗེ་ཆེན་པོ་རེད། ད་ཐུགས་རྗེ་ཆེན་པོ་སྒྲུབ་པའི་ཡན་ལག་དེར་སྐྱེ་བ་སྔ་ཕྱི་སྒྲུབ་དགོས་རེད་པ། དེ་སྐྱེ་བ་སྔ་ཕྱི་སྒྲུབ་དགོས་དུས་སྐབས་ལ་ད་ལུགས་འབྱུང་གི་སློབ་དཔོན་ཆོས་གྲགས་ཀྱི་ཚད་གྲུབ་ལས་འགུལ་གྱི་ཚད་གྲུབ་ལས་འགུལ་གྱི་ལུགས་འབྱུང་གི་ཚད་གྲུབ་ལས་འགུལ་ཆ་བཞག་ནས་ཞུས་པ་ཡིན་ན་བརྒྱ་ཆ་90་ཐམ་པ་དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ནང་ཡོད་རེད། རེད་པ། སྐྱེ་བ་སྔ་ཕྱི་དཔེ་ད་ག་སོ་ད། མེད་པའི་སྒྲུབ་བྱེད་བཀག་ཡོད་པའི་སྒྲུབ་བྱེད་བཀོད། དང་པོ་སྐྱེ་བ་ཨ་ནི་སྔ་མ་སྒྲུབ། དེ་ནས་སྐྱེ་བ་ཕྱི་མ་སྒྲུབ་འདུག་ཟེར་ནས་སྒྲུབ་ཡོད་རེད་པ། དེ་ཡིན་དུས་ཙ་ནི་གཙོ་བོ་དེ་སྐྱེ་བ་སྔ་ཕྱི་སྒྲུབ་ཡས་དེ་གཙོ་བོ་དེ་ཐུགས་རྗེ་ཆེན་པོ་སྒྲུབ་པའི་ཡན་ལག་ཆགས་བསྡད་ཡོད་རེད། ད་ལུགས་ལྡོག་གི་གཏན་ཚིགས་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྐྱོབ་པ་རེད། ལུགས་ལྡོག་གི་གཏན་ཚིགས་དང་པོ་བཀོད་ཡོང་དུས་སྐྱོབ་པའི་རྟགས་ལ་བརྟེན་ནས་བདེ་གཤེགས་ངེས་སུ་སྒྲུབ་འོང་དུས་སྔོན་ལ་སྐྱོབ་པ་སྒྲུབ་དགོས་རེད། སྐྱོབ་པ་དེ་སྐྱོབ་པ་ཟེར་ག་རེ་ཟེར་ན། རེད་པ། ཐུགས་རྗེ་ཆེན་པོའི་གཞན་དབང་དུ་བྱས་པའི་སྒོ་ནས། སེམས་ཅན་མཐའ་དག་ལ་ལས་དང་གྲགས་པ་སོགས་ལ་མི་ལྟ་བར་བདེ་གཤེགས་རྣམས་གནས་ལུགས་རང་དབང་དུ་བསྟན་པའི་སྒོ་ནས་འགྲོ་བ་སྐྱོབ་པའི་བྱ་བ་མཛད་ཡ་དེ་རེད། ད་བདེ་གཤེགས་གནས་ལུགས་རང་དབང་དུ་བསྟན་པའི་སྒོ་ནས་འགྲོ་བ་སྐྱོབ་པའི་བྱ་བ་མཛད་པ་དེ་སྒྲུབ་པ་ལ་སྔོན་ལ་བདེ་གཤེགས་གནས་ལུགས་སྒྲུབ་དགོས་རེད། དེ་སྒྲུབ་དགོས་དུས་སྐབས་ལ་ད་ལུགས་འབྱུང་གི་དཔེ་ག་རེ་ཟེར་དགོས་རེད། ཚད་གྲུབ་ལས་འགུལ་གྱི་གཞུང་དཔེར་ན་བརྒྱ་ཆ་90་ཐམ་པ་དེ་བདེ་གཤེགས་སྒྲུབ་པའི་རིགས་པ་ཆགས་བསྡད་རེད། བདེན་པ་བཞི་སྒྲུབ་པའི་རིགས་པ་ཆགས་བསྡད་རེད། རེད་པ། དེ་ཡིན་དུས་ཙ་ནི་ང་ཚོ་ཏོག་ཙམ་བསམ་བློ་བཏང་ཡོང་དུས་སྐབས་ལ་ད་དེ་རེད་འདུག་པ། དཔེར་ན། ཚད་གྲུབ་ལས་འགུལ་ནང་ལ་དེ་ནི་ཐམས་ཅད་མཁྱེན་པ་སྒྲུབ་པའི་རིགས་པ་ཡང་ཡོད་རེད། ཐམས་ཅད་མཁྱེན་པ་སྒྲུབ་པའི་རིགས་པ། སྐྱོབ་པའི་རྟགས་ལ་བརྟེན་ནས་བདེ་གཤེགས་ངེས་སུ་སྒྲུབ་ཡ་དེ་ཐམས་ཅད་མཁྱེན་པ་སྒྲུབ་པའི་རིགས་པ་རེད། ཡང་བརྟན་པའི་རྟགས་ལ་བརྟེན་ནས་སྐྱོབ་པ་འབྱུང་རུང་། བརྟན་པའི་རྟགས་ལ་བརྟེན་ནས་བདེ་གཤེགས་འབྱུང་རུང་སྒྲུབ་འོང་དུས་སྐབས་ལ་དེ་བདེ་གཤེགས་དེ་རྟོགས་པ་བདེ་གཤེགས་འབྱུང་རུང་སྒྲུབ་པ་ཡིན་ན་ཐམས་ཅད་མཁྱེན་པ་སྒྲུབ་པའི་རིགས་པ་རེད། ཐར་པ་སྒྲུབ་པའི་རིགས་པ་ཡོད་རེད་པས་ཟེར་ན་ཡོད་རེད། ག་འདྲ་རེད་ཟེར་ན། བརྟན་པའི་རྟགས་ལ་བརྟེན་ནས་བདེ་གཤེགས་འབྱུང་རུང་སྒྲུབ་ཟེར་བདེ་གཤེགས་དེ་སྤངས་པ་བདེ་གཤེགས་ལ་རྒྱུ་སྤངས་ཡོན་ཏན་གསུམ་བདེ་གཤེགས་ཟེར་དུས་སྐབས་ལ་སྤངས་པ་བདེ་གཤེགས་ལ་བཞག་འོང་དུས་སྐབས་ལ་སྤངས་པ་བདེ་གཤེགས་སྒྲུབ་ཡ་དེ་ཐར་པ་སྒྲུབ་པའི་རིགས་པ་ཆགས་བསྡད་རེད། ད་ཅིག་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་སྒྲུབ་པའི་རིགས་པ་ཡོད་རེད་པས་ཟེར་ན་ཡོད་རེད། ཐུགས་རྗེ་ཆེན་པོའི་རྟགས་ལ་བརྟེན་ནས་བརྟན་མ་འབྱུང་རུང་སྒྲུབ་ཡ་དེ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་སྒྲུབ་པའི་རིགས་པ་ཆགས་བསྡད་རེད། རེད་པ། ད་འོ་ན། ཅིག་ཆོས་བཟོད་ཀྱིས་ཀུན་ནས་སྒྲུབ་པར་བྱེད་པའི་རིགས་པ་ཡོད་རེད་པས་ཟེར་ན་དེ་ཡང་ཡོད་རེད། གཟུགས་སྐུ་རྣམ་པ་གཉིས་སྒྲུབ་པའི་རིགས་པ་ཡོད་རེད་པས་ཟེར་ན་ཡོད་རེད། ག་རེ་ཟེར་ན། སྐྱོབ་པའི་རྟགས་ལ་བརྟེན་ནས། ག་རེ་ཟེར་དགོས་རེད་མ་རེད། བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་སྐྱོབ་པ་འབྱུང་རུང་སྒྲུབ་ཡ་དེ་རེད། འདི་སྐྱོབ་པ་འདི་ང་ཚོ་གྲུབ་མཐའ་གོང་མའི་བྱས་ན་གཟུགས་སྐུ་རྣམ་པ་གཉིས་སྒྲུབ་ཡ་དེ་ཆགས་བསྡད་རེད། ད་ཐུགས་རྗེ་ཆེན་པོ་སྒྲུབ་པའི་རིགས་པ་ཡོད་རེད་པས་ཟེར་ན་ཡོད་རེད། སྐྱེ་བ་སྔ་ཕྱི་གི་ཐོག་ནས་ཨ་ནི་ཐུགས་རྗེ་ཆེན་པོ་སྒྲུབ་ཡ་ཡོད་རེད། ད་བདེ་གཤེགས་སྒྲུབ་པའི་རིགས་པ་ཡོད་རེད་པས་ཟེར་ན་ཡོད་རེད། ལུགས་ལྡོག་གི་སྐྱོབ་པ་སྒྲུབ་འོང་དུས་སྐབས་ལ་སྐྱོབ་པ་སྒྲུབ་པའི་ཡན་ལག་དེ་ལ་བདེ་གཤེགས་བསྟན་པའི་བྱེད་དགོས་རེད་པ། དེ་ཡིན་དུས་ཙང་ནས་ད། བྱས་ཙང་ལེའུ་གཉིས་པའི་གི་གཞུང་གི་གཞུང་ཁོ་རང་གི་སྤྱི་ཁོག་འདྲ་པོ་དེ་སྲིད་སྒྲུབ་འོང་དེ་ཟེར་ནས་འོ་ཐུག་ས་རེད་འདུག་པ། དེ་ཡིན་དུས་ཙང་ནས་ང་རང་ཚོ་ནང་བཞིན་ཨ་ནི་ལེའུ་གཉིས་པའི་གི་གཙོ་བོ་དེ། ལུགས་འབྱུང་གི་གནས་སྐབས་དེ་ལ་གཙོ་བོ་དེ་སྐྱེས་བུ་གསུམ་གྱི་ལམ་ལ་སྦྱར་ན། ལུགས་འབྱུང་གི་གནས་སྐབས་དེ་ལ་གཙོ་བོ་དེ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གཙོ་བོ་བསྟན་པ་རེད། ལུགས་ལྡོག་གི་གནས་སྐབས་ལ་གཙོ་བོ་དེ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གཙོ་བོ་བསྟན་པ་རེད། གཙོ་བོ་བདེན་བཞི་གཙོ་བོ་སྒྲུབ་ཡོད་རེད། བདེན་པ་བཞི་ཟེར་ཡ་དེ་སྐྱེས་བུ་འབྲིང་དང་ཐུན་མོང་བ་རེད། ལུགས་ལྡོག་གི་རིགས་པ་དང་ལུགས་འབྱུང་གི་གནས་སྐབས་སུ་གཙོ་བོ་དེ་ག་རེ་སྒྲུབ་ཡོད་ཟེར་ན། སྙིང་རྗེ་ཆེན་པོ་རྩལ་འདོན་བྱས་ནས་སྒྲུབ་ཡོད་རེད། སྐྱེ་བ་སྔ་ཕྱི་སྒྲུབ་པ་དེ་ཡང་སྙིང་རྗེ་ཆེན་པོ་སྒྲུབ་པའི་ཡན་ལག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གཙོ་བོ་དེ། ལུགས་ལྡོག་གི་གནས་སྐབས་དེ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གཙོ་བོ་དེ། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ལུགས་འབྱུང་དང་གཉིས་ཀའི་སྐབས་སུ་ བྱ་བྱེད་ཟེར་ཏེ་བསྟན་དགོས་རེད། དེ་གནད་འགག་ཅིག་རེད་དོ། ད་ལུས་འཇུག་སྒྲུབ་ཡོང་དུས་ཙམ་གཙོ་བོ་དེ་གཞན་མ་གཅིག་པ་རེད། ག་རེ་ཟེར་དགོས་རེད། སྐྱོབ་པའི་རྟགས་ལ་བརྟེན་ནས་ཨ་ནི་བདེ་གཤེགས་འགྱུར་སྒྲུབ་ཡོང་དུས་མ་རེད། བརྟེན་པའི་རྟགས་ལ་བརྟེན་ནས་སྐྱོབ་པ་འགྱུར་སྒྲུབ་ཡོང་དུས་ག་ལ་དེ་སྐྱོབ། དེ་གི་བདེ་གཤེགས་ཟེར་ཡ་དེ་བུམ་པ་བདེ་གཤེགས་ལ་བཞག་ཡོད་རེད། ལུས་ལྡོག་གི་ཨ་ནི་སྐྱོབ་པའི་རྟགས་ལ་བརྟེན་ནས་བདེ་གཤེགས་དངོས་སུ་སྒྲུབ་ཟེར་དུས་ག་ལ་དེ་བདེ་གཤེགས་དེ་གཙོ་བོ་དེ་རྟོགས་པ་བདེ་གཤེགས་ལ་བཞག་ཡོང་གི་འདུག་བ། ད་མི་འདྲ་བའི་ཁྱད་པར་འདྲ་པོ་དེ་འདྲ་ཡོད་རེད། ད་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། ལུས་འཇུག་ལ་རིགས་པ་བཞི་ཡོད་པ་དེ་རྩོད་པ་ཡོད་མ་རེད། ད་ལུས་ལྡོག་ལ་རིགས་པ་བཀོད་ཡོང་དུས་ག་ལ་རིགས་པ་བཞི་ཡོད་རེད་ཡོད་མ་རེད་ཟེར་ཡོང་དུས་ག་ལ་ད་མཁས་པ་མང་པོ་ཡོད་རེད་ཟེར། དཔེར་ན་ང་ཚོ་དགེ་ལྡན་པའི་ནང་ལ་ཧ་ཅང་གི་མཚན་སྙན་གྲགས་ཆེན་པོ་ཡོད་མཁན། ཀླུ་སྒྲུབ་བླ་མ་རིན་པོ་ཆེ་ཟེར་ཡ་དང་། ཨ་ལགས་ཤ་བསྟན་དར་ལྷ་རམས་པ་ཟེར་ཡ་འདྲ་པོ་དེ་ཚོ་ལུས་ལྡོག་གི་རིགས་པ་བརྒྱད་ཡོད་རེད། ད་ཁོ་རང་ཚོ་གི་ལུས་ལྡོག་གི་རིགས་པ་བརྒྱད་བཀོད་དུས་ཙམ་ནས་ག་འདྲས་སེ་བཀོད་དགོས་རེད་ཟེར་ན། སྐྱོབ་པ་ཁོ་རང་རྟགས་ཀྱི་བསྒྲུབ་བྱ་ལ་བཞག་ནས་སྐྱོབ་པ་སྒྲུབ་བྱེད་ཀྱི་རིགས་པ་གཞན་པ་ཅིག་བཀོད་དགོས་རེད། རེད་པ། ཅིག་བདེ་གཤེགས་སྙིང་པོ་ཕྱིན་ཅི་མ་ལོག་པ་རང་དབང་དུ་འདོམས་པའི་ཆ་ནས་སྐྱོབ་པ་སྒྲུབ། དེ་རིགས་པ་དང་པོར་བཞག་སྐྱོབ་པའི་རྟགས་ལ་བརྟེན་ནས་ནི་རྟོགས་པ་བདེ་གཤེགས་དངོས་སུ་སྒྲུབ། དེ་རིགས་པ་གཉིས་པར་བཞག་བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་ནི་བརྟེན་པ་དངོས་སུ་སྒྲུབ། དེ་རིགས་པ་གསུམ་པར་བཞག་བརྟེན་པའི་རྟགས་ལ་བརྟེན་ནས་བརྩེ་བ་དངོས་སུ་སྒྲུབ། དེ་རིགས་པ་བཞི་པར་བཞག་ཡང་མཁས་པ་འགའ་ཞིག་གིས་སྐྱོབ་པའི་རྟགས་ལ་བརྟེན་ནས་བདེ་གཤེགས་དངོས་སུ་སྒྲུབ་ཡ་དེ་རིགས་པ་དང་པོར་བཞག་བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་བརྟེན་པ་དངོས་སུ་སྒྲུབ་ཡ་དེ་རིགས་པ་གཉིས་པར་བཞག་བརྟེན་པའི་རྟགས་ཀྱིས་བརྩེ་བ་དངོས་སུ་སྒྲུབ་ཡ་དེ་རིགས་པ་གསུམ་པར་བཞག་ད་ཅི་བརྩེ་བ་མཐར་ཕྱིན་པའི་རྟགས་ལ་བརྟེན་ནས་ནི་ག་རེ་ཟེར་དགོས་རེད། བདག་ཅག་གི་སྟོན་པས་ཚད་མེད་བཞི་པའི་སྒྲུབ་ཡ་དེ་རིགས་པ་བཞི་པར་བཞག་དེ་འདྲའི་ཡོང་གི་འདུག་ད་དེ་ཚོ་ཏོག་ཙམ་ཅིག་གོ་ག་རེ་ཟེར་དགོས་རེད། ད་ཏོག་ཙམ་ཅིག་གོ་ཨ་ནི་སློབ་དཔོན་ཆོས་གྲགས་ཁོ་རང་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་སྒྲུབ་བྱེད་ཀྱི་རིགས་པ་བཞི་དང་། དེའི་དགོངས་པ་འགྲེལ་བའི་དགོངས་འགྲེལ་སློབ་དཔོན་ཆོས་གྲགས་ཀྱིས་ད་ཚིག་སྦྱོར་ལེའུའི་སྐབས་སུ་ཏག་ཏག་པའི་ལུས་འཇུག་རིགས་པ་བཞི་པོ་དེ་ཕར་ཁ་སློང་དུས་སྐབས་ལ་དངོས་གནས་བྱས་ན་ལུས་ལྡོག་རིགས་པ་ཆགས་དགོས་ཡ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་ད་ད་ལྟ་དེ་ཕྱོགས་སྔ་ཕྱི་གཉིས་གོང་དུ་བྱས་ན་ཡང་དེ་ཆགས་ཡ་ཏོག་ཙམ་ཁག་པོ་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་ལ་གོང་ད་ཆུང་ཨ་ནི་ང་ཚོ་ཅིག་ལུས་ལྡོག་རིགས་པ་བརྒྱད་ཡོད་མེད་དེ་ང་ཚོ་དཔྱད་གཞི་ཆེན་པོ་ཆགས་བསྡད་ཡོད་རེད། དཔྱད་གཞི་བྱེད་དགོས་ཡ་ཆགས་བསྡད་ཡོད་རེད། དེ་ད་ལེའུ་གཉིས་པའི་གི་ནི་ང་ཚོ་ཅིག་ཚད་གྲུབ་ལེའུ་ཡོད་རེད་བ། ལེའུ་གཉིས་པའི་གི་ད་ཨ་ནི་དཀའ་གནད་དེ་འདྲ་པོ་དེ་ཆགས་འདུག་ད་ལེའུ་གཉིས་པའི་གནས་སྐབས་སུ་གཙོ་བོ་ད་གིན་དེ་གི་དེ་རྣམ་གཞག་བསྟན་པའི་བྱས་ཚར་བའི་རྗེས་ལ་ད་འཆད་བྱེད་ཀྱི་དགོངས་པ་སྤྲད་ཚར་བ། འཆད་བྱེད་ཀྱི་དགོངས་པ་སྤྲད་ཚར་དུས་སྐབས་ལ་བཤད་པ་དམ་བཅའ་ནང་དེ་འདྲ་གསུངས་འདུག་སློབ་དཔོན་ཕྱོགས་གླང་གིས། ཨ་ནི་ཚད་མར་སྒྲུབ་ཕྱིར་རང་གི་གཞུང་ཀུན་ལས་འདི་གསུངས་འདུག་ཚད་མ་ཀུན་བཏུས་ཀྱི་རྩོམ་པ་དམ་བཅའ་ནང་ལ། ཚད་མར་སྒྲུབ་ཕྱིར་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་མཐོང་རུང་འདི་ཅི་བྱ་ཟེར། ཡིན་ཡང་ཏན་ཏན་རེད། སློབ་དཔོན་ཕྱོགས་གླང་ཁོ་རང་གིས་ཚད་མ་ཀུན་བཏུས་མ་བརྩམས་པའི་སྔ་རོལ་དུ་རླུང་གི་རགས་བཤད་ལ་སོགས་པའི་རགས་བཤད་ཐོར་བུ་བ་བརྒྱ་རྩ་བརྒྱད་ཀྱི་ཡོད་ན་འདྲ། 112་ཡིན་ན་འདྲ། 101་ཡིན་ན་འདྲ། དེ་གས་ཀྱི་རྣམ་གཞག་ཡོད་ཚུལ་ཚིག་འདི་དེ་ཅི་ནས་བསྟན་བྱ་འཇུག་གི་གཞུང་ཅིག་ཡིན་པ་དེ་ཁོ་རྩོམ་པ་དམ་བཅའ་གི་ཐོག་ནས་ཧ་གོ་ཐུབ་པ་རེད། ཚད་མར་སྒྲུབ་ཕྱིར་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་མཐོང་རུང་འདི་ཅི་བྱ། ཕར་མཐོང་དེ་ངེས་དེ་ཚུར་རུ་བྱས་ནས། ཨ་ནི་ལེའུ་དྲུག་གི་བདག་ཉིད་ཅན་ཚད་མ་ཀུན་བཏུས་རྩོམ་པ་ཡིན། རེད་བ། ཚད་མ་ཀུན་བཏུས་རྩོམ་པའི་དགོས་པ་དེ་ག་ཟེར་ན་ཚད་མར་སྒྲུབ་ཕྱིར། ཚད་མར་སྒྲུབ་ཕྱིར་ཟེར་དུས་སྐབས་ལ་ཅིག་ང་ཚོ་ཚད་མའི་རྣམ་གཞག་ཕྱིན་ཅི་མ་ལོག་པར་སྒྲུབ་ཡག་གི་དོན་དག་ལ། རེད་བ། ཚད་མའི་རྣམ་གཞག་ཕྱིན་ཅི་མ་ལོག་པར་སྒྲུབ་ཡག་གི་དོན་དག་ལ། བརྗོད་བྱ་ཚད་མའི་རྣམ་གཞག་ཕྱིན་ཅི་མ་ལོག་པར་སྒྲུབ་ཡག་གི་ཆེད་དུ་རེད་བ། འཆད་བྱེད་ཀྱི་གནས་སྐབས་སུ་བདག་ཅག་གི་སྟོན་པས་ཚད་མེད་བཞི་པོ་སྒྲུབ་ཡོད་རེད་བ། དེ་འདྲ་པོ་འདུག་བ། འདྲ་ཡི་ཆ་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་ད་སྒྲུབ་ཡོད་རེད། ད་དེ་ཅི་ཡོང་དུས་སྐབས་ལ་ཨ་ནི་ལེའུ་གསུམ་པའི་གནས་སྐབས་སླེབས་ཡོང་དུས་ཨ་ནི་གཞི་ནས་ད་དངོས་གནས་ཀྱི་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་གཏན་འབེབས་བྱེད་དགོས་རེད། འགོ་བཙུགས་དུས་ནས་གཞལ་བྱ་ངེས་བྱེད་ཚད་མ་གཉིས་ཟེར་དུས་སྐབས་ལ་ཚད་མའི་གྲངས་ངེས་ནས་འགོ་བཙུགས་ཏེ། ད་ཚད་མའི་གྲངས་ངེས་རེད་བ། ད་ཚད་མའི་གྲངས་ལ་ལོག་རྟོག་དགག་པ། ཨ་ནི་ད་ག་ནང་བཞིན་བྱས་ནས་ད་དེ་ལ་སོགས་པའི་ད་དེ་རེད། ད་ལེའུ་གསུམ་པའི་གི་ཚད་མའི་གི་དབྱེ་བ་བཤད་ཡོང་དུས་ཨ་ནི་ང་ཚོ་ནང་བཞིན་དེ་ཟེར་དགོས་རེད་བ། ཨ་ནི་ག་རེ་རེད་ད། ཁྱོད་རང་གིས་ཁ་སང་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱི་ཆོས་གྲགས་གཉིས་ཀྱིས་ཨ་ནི་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་རྟོགས་ཀྱི་རིམ་པ་གང་ཡང་རྩ་འདོན་བྱས་ནས་གསུང་སྟོན་གྱི་མ་རེད་ཟེར་གྱི་འདུག་དེ་སྟོན་གྱི་མེད་ན་དེ་ནི་ལེའུ་གསུམ་པའི་གནས་སྐབས་སུ་གཙོ་བོ་དེ་ཧ་ཅང་གི་ལྷན་ཅིག་དམིགས་པ། ངེས་པ་བློ་དང་ལྷན་ཅིག་ཏུ་ཅི་ཕྱིར་ཐོག་མར་མྱོང་འགྱུར་བའི། ཡིད་ནི་དེ་ལས་གཞན་ཉིད་དུ། རྣམ་རྟོག་ཀུན་ནས་འཁྲུལ་པར་འགྱུར་ཟེར་ཡང་འདྲ་བོ་དེ་འདྲའི་གི་ལྷན་ཅིག་དམིགས་རྟགས་ལ་བརྟེན་ནས་གཟུང་འཛིན་རྫས་གཞན་གྱི་སྟོང་པ་སྒྲུབ་འདུག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒྲུབ་འདུག་རེད་བ། དེ་ནང་བཞིན་བྱས་ནས་ཤེར་ཕྱིན་གྱི་མདོ་ཡང་ད་ག་ནང་བཞིན་དྲང་དོན་ལ་བཀྲལ་འདུག་བ། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། གཉིས་སྣང་ཐ་དད་གནས་པ་ནི། དེ་དག་དེ་ལ་བརྟེན་པ་ཡིན། དེ་ནི་བསླད་པ་ཉིད་ཡིན་ལ། དེ་དག་དེ་ལ་བཅུག་ནས་ཀྱང་། གཟུགས་དང་འཛིན་པའི་རྣམ་པ་ལས། མཚན་ཉིད་གཞན་ནི་ཡོད་མ་ཡིན། དེས་ན་མཚན་ཉིད་སྟོང་པའི་ཕྱིར། རང་བཞིན་མེད་པར་རབ་ཏུ་བཤད་ཟེར་ཡོང་དུས་སྐབས་ལ་ཤེར་ཕྱིན་གྱི་མདོ་ཡི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་གསུངས་པའི་དགོངས་གཞི་དེ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ལ་དགོངས་ནས་གསུངས་པ་ཡིན་ཟེར་ཡ་དང་། གལ་ཏེ་སྟོང་ཉིད་དངོས་མེད་ན། ས་བོན་སོགས་ནི་དངོས་སུ་ལ། ནུས་མཐུ་ག་ཏེ་དེ་ཡོད། འདི་ན་ཀུན་བརྟགས་དེ་ཐམས་ཅད་ཟེར་དུས་སྐབས་ལ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་གསུངས་པ་དེ། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ལ་དགོངས་ནས་གསུང་གི་ཡོད་པ་དེ་ལེའུ་གསུམ་པའི་གནས་སྐབས་གསལ་པོ་གསུངས་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་རྩ་འགྲེལ་བྱས་ནས་གསུངས་འདུག་བ་ཟེར་དེ་མ་རེད། གཙོ་བོ་ང་ཚོ་ལེའུ་གསུམ་པའི་གནས་སྐབས་སུ་ཟབ་མོ་སྟོང་པ་ཉིད་གསུང་ཡ་དེ་ག་རེ་ལ་འཁྲིད་དགོས་པ་རེད་ཟེར་ན། མཚན་མའི་གཡེང་བ་ཤར་འོང་དུས་སྐབས་ལ་དབང་མངོན་ཡིད་མངོན། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་ཤེས་འོང་དུས་སྐབས་ལ་དེ་ནི་རྣལ་འབྱོར་མངོན་སུམ་གྱི། རྣལ་འབྱོར་མངོན་སུམ་ཟེར་ཡ་དེ་གཙོ་བོ་དེ་བདེན་བཞི་མངོན་རྟོགས་སུ་གྱུར་རེད། ཉན་ཐོས་ཀྱི་རྣལ་འབྱོར་མངོན་སུམ་ཡིན་ན་བདེན་བཞི་མངོན་རྟོགས་སུ་གྱུར་པའི་སྒོམ་དགོས་རེད། རང་རྒྱལ་གྱི་རྣལ་འབྱོར་མངོན་སུམ་ལྟ་བུ་ཅིག་ཡིན་ན། ཉན་ཐོས་དང་རང་རྒྱལ་ཡིན་ན་ད་སེམས་ཙམ་པའི་ལུགས་བྱས་ན་བདེན་བཞི་མངོན་རྟོགས་སུ་གྱུར་པའི་སྒོམ་དགོས་རེད། ཐེག་ཆེན་གྱི་རྣལ་འབྱོར་མངོན་སུམ་འདྲ་བོ་ཅིག་ན་ཨ་ནི་སྟོང་ཉིད་སྒོམ་དགོས་རེད། སྟོང་ཉིད་སྒོམ་བྱེད་པ་དེ་སེམས་ཙམ་པའི་ལུགས་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཡིན་ཏེ། རྣལ་འབྱོར་མངོན་སུམ་ཁོ་རང་གི་འཛིན་སྟངས་ཀྱི་ཡུལ་དུ་དམིགས་པའི་ཡན་ལག་གི་ཚུལ་དུ་ཟབ་མོ་སྟོང་པ་ཉིད་བསྟན་པའི་ཁྱད་པར་རེད་མ་གཏོགས། ཙན་དན་གྱིས་ནི་ཤེས་བྱའི་ཀུན་རྟོག་ཁོ་རང་གི་ངེས་དོན་སྟོང་ཉིད་ཀྱི་རིམ་པ་བསྟན་པའི་ཆེད་ནས་གསུངས་རྒྱུ་མ་རེད། ད་དེ་འདྲའི་གི་ཐོག་ནས་ད་འདུག་བྱས་ནས་དགོངས་པ་བཞེས་ཡོད་རེད་ཟེར་བ། ད་ལེའུ་དང་པོ་དང་གཉིས་པའི་སྐབས་སུ་གཙོ་བོ་དེ་ངས་ཁ་སང་ཞུས་པ་ཡིན་པ། དངོས་གཞི་དེ་རེད་ཤག་ལེའུ་གསུམ་པ་དེ་རེད་ཤག་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་ད་དགོངས་པ་འགྲེལ་བའི་དགོངས་འགྲེལ་གྱི་གཞུང་དངོས་གཞི་དེ་ལེའུ་གསུམ་པ་དེ་རེད་ཤག་ལེའུ་གཉིས་པ་ཚད་གྲུབ་ལེའུ་དེ་འཆད་བྱེད་ཀྱི་འགྲེལ་བ་ཆགས་བསྡད་པ་རེད། ད་ལེའུ་བཞི་པའི་གནས་སྐབས་དེ་ལ་ནི་གཙོ་བོ་དེ་ད་རང་གི་གཞལ་བྱ་རྟོགས་ནས་ངེས། རང་གི་གཞལ་བྱ་ངེས་ནས་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་བསྟན་པ་དེ་ལ་ནི་སྒྲུབ་ངག་སུན་འབྱིན། སྒྲུབ་ངག་ཡང་དག་སྒྲུབ་ངག་ལྟར་སྣང་སུན་འབྱིན་ཡང་དག་སུན་འབྱིན་ལྟར་སྣང་དེ་ནི་བསྒྲུབ་བྱ་བཀོད་དེ་ཡོད་རེད་བ། རེད་བ། ང་ཚོ་ནང་གི་ས་བཅད་དབྱེ་བ་ཕྱེ་ཡོང་དུས་སྐབས་ལ། རྗོད་བྱེད་ངག་གི་རང་བཞིན་བཤད་པ་དང་བརྗོད་བྱ་དོན་གྱི་རང་བཞིན་བཤད་པ་གཉིས་བཞག་ནས། རྗོད་བྱེད་ངག་གི་རང་བཞིན་དེ་ནི་གཙོ་བོ་སྒྲུབ་ངག་བཀོད། སྒྲུབ་ངག་ཡང་དག་ལྟར་སྣང་བཀོད། དེའི་ཞར་བྱུང་གི་ཚུལ་དུ་སུན་འབྱིན་ཡང་དག་ལྟར་སྣང་བཀོད། བརྗོད་བྱ་དོན་གྱི་རང་བཞིན་བཤད་ཡོང་དུས་སྐབས་ལ་དེ་ནི་དཔེ་བསྒྲུབ་བྱ་བཀོད། དེ་གི་དེ་ཡོད་རེད་བ། གཙོ་བོ་ད་རང་གི་གཞལ་བྱ། རང་གི་གཞལ་བྱ་ངེས་ནས་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་དེ་གོ་རིམ་འདྲ་པོ་དེ་དཔེ་ཡག་པོ་འདུག་བ། སྔོན་ལ་རྗེས་དཔག་བྱས། རྗེས་དཔག་གི་ཐོག་ནས་ཕྱིའི་གཞལ་བྱ་གཏན་འབེབས་བྱས་ཚར་བའི་རྗེས་ལ་དེ་མྱོང་བ། དེ་མྱོང་བ་ཡང་གོང་འོག་འདི་ག་ལ་དངོས་སུ་འཆང་བ་དེ་ལེའུ་གསུམ་པ་རེད་བ། ད་སོ་སོའི་གི་དེ་ནི་རྗེས་དཔག་གི་ཐོག་ནས་གཏན་འབེབས་བྱས། ཐོས་བསམ་གྱིས་གཏན་འབེབས་བྱས། དེ་སྒོམ་ནས་མྱོང་བ་ཐོན་ནས་རྣལ་འབྱོར་དངོས་སུ་ཆགས། དངོས་སུ་ངོ་བོ་ལ་འཇུག་འོང་འདི་ག་ལ་ཨ་ནི་ཁོ་ཚད་མཐོན་པོ་སླེབས་ཚར་འདི་ག་ལ་ད་སོ་སོའི་གི་རྟོགས་བྱ་འཇོག་དང་རྗེས་དཔག་གི་རྟོགས་བྱ་འཇོག་དང་རྟོགས་ནས་སྒོམ་མི་དངོས་སུ་གི་མྱོང་བ་ཐོན་བྱ་འཇོག་གི་དོན་དག་དེ་ནི་གཞན་ལ་ཕར་སྟོན་དགོས་འདི་ག་ལ་ཨ་ནི་གཞན་དོན་རྗེས་དཔག་ཟེར། ངེས་ནས་གཞན་རྗེས་སུ་འཛིན་ཐབས་ཟེར་འདི་ག་ལ་ལེའུ་བཞི་པ། ད་ལེའུ་བཞི་པ་དེ་ཁོ་ག་རེ་ཟེར་དགོས་རེད། གཞན་དོན་རྗེས་དཔག་གི་ལེའུ་དེ་ལེའུ་བཞི་པ་བཞག་པ་ལ་ད་དམིགས་བསལ་གྱི་དེ་ཡོད་མ་རེད་ད། སྤྱིར་བཏང་གི་རྒྱ་གར་སློབ་དཔོན་ནང་ལ་ཡང་མི་འདྲ་བ་ཡོད་མ་རེད་ལ། ནི་བོད་མཁས་པའི་ནང་ལ་བྱས་ན་ཡང་ལེའུ་བཞི་པ། ཨ་ནི་གཞན་དོན་ལེའུ་དེ་ལེའུ་བཞི་པ་ལ་བཞག་པ་ལ་དམིགས་བསལ་གྱི་ད་མི་འདྲ་བའི་ཁྱད་པར་ཡོད་ས་མ་རེད། ད་དེ་འདྲའི་སྤྱི་ཡོངས་འདི་ང་ཚོ་ད་ཡང་ལེའུ་བཞི་ཡོད་ར། ཚད་མ་རྣམ་འགྲེལ་ལེའུ་བཞི་གི་དེ་ནི་ད་སྤྱི་ཁོག་འདྲ་བོ་ཅིག་འདུག་ཟེར་ནས་ད་སྟབས་བདེ་པོ་ཅིག་ཐོག་ནས་རེད་བ། ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ཐོག་ནས་ཅིག་རྡོག་རྡོག་འདྲ་བོ་ཅིག་བཟོས་ན་ད་དེ་འདྲའི་བཟོ་དགོས་རེད། བཟོ་སྟངས་འདྲ་བོ་དེ། རེད་བ། ད་ངས་ཁ་སང་དང་དེ་རིང་གཉིས་ང་ཚོ་ག་རེ་ཟེར་དགོས་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ཨ་ནི་ཞེ་དྲག་ཞིབ་ཚགས་པོ་བྱས་ནས་ཞུ་ཐུབ་ཀྱི་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ད་འདི་ཚོ་སྐོར་དེ་ཧ་ཅང་གི་དེ་ནི་ཞིབ་ཚགས་པོའི་ཐོག་ནས་ང་ཚོ་འགྲོ་དགོས་ཡ་འདྲ་བོ་ཅིག་ཡོད་རེད་བ། ཡིན་ན་ཡང་ད་དུས་ཚོད་ཀྱི་ཐོག་ནས་དེ་མ་གཏོགས་ཡོང་གི་མི་འདུག་བ། དེ་མ་གཏོགས་མེད་དེ་ཨ་ནི་དེ་གའི་དེ་ས་བོན་ལ་བཞག་ནས་ཨ་ནི་ཡང་ཁྱེད་རང་ཚོ་ཕ་གི་སོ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 འི་སྒྲ་ནང་ཕར་ཕེབས་ཚར་བའི་རྗེས་ལ་ཏོག་ཙམ་ཡང་འདི་གི་བློ་སྒོ་འབྱེད་ཡག་ཆེད་དུ། ང་རང་ཚོ་དཔེ་ཆ་ནང་ད་མཛུབ་མོ་རི་སྟེགས་ཟེར་ཡ་ཅིག་ཡོད་མ་རེད་པས། མཛུབ་མོ་རི་སྟེགས་བྱས་པ་ཡིན་ན་ནི་སོ་སོའི་ས་ཆ་དེ་དང་དེ་ལ་སླེབས་ནས་ཡང་ཅིག་ག་རེ་ཟེར་དགོས་རེད། བློ་ང་ཚོ་ཁ་ཕྱོགས་བསྟན་ཡག་བཟོ་འདྲ་བོ་ཅིག་རེད། ད་ངས་ད་རེས་ཀྱི་ཁྱོད་རང་ཚོ་ཕན་ཐོགས་ཆེན་པོ་བྱེད་ཐུབ་ཡག་གི་ཡོད་མ་རེད། ད་དེ་འདྲས་བྱས་ནས་ད་རྣམ་འགྲེལ་གྱི་ད་ལེའུ་བཞི་གི་སྤྱི་ཁོག་འདྲ་བོ་ཅིག་ཡར་བླངས་པ་ཡིན་ན་ད་དེ་འདྲས་འདྲ་ཞིག་བླང་དགོས་མེད་འགྲོ། རེད་བ། ད་དེ་འདྲ་རགས་པ་འདྲ་བོ་ཅིག་ཐོག་ནས་ཡང་ཞུས་པ་ཡིན་ན།